ཅིག་མི་འདུག་མཚམས་མཚམས་ཁྱེད་རང་ཡིད་ཐང་ཆད་ཀྱི་རེད། ཡ་ལྷན་རྒྱས་སྔ་དྲོ་བདེ་ལེགས་རོ། ཞོགས་པ་བདེ་ལེགས། དུས་གསུམ་བདེ་ལེགས། ད་རིང་གསལ་བསྒྲགས་གལ་ཆེན་པོ་ཞུ་ཡས་འདུག་དོ་རྣམ་པ་ཚོ་ལ་རོ། ཛ་དྲག་གི། ད་རིང་ཏ་རིག་འདི་རེད། དེ་རིང་ག་རེ། ཞོགས་ཀས་ད་ལྟ་9་དང་ཕྱེད། 9་དང་སྐར་མ་18་རེད་ཤག་ཏ་རིག་24་རེད་ཤག་རོ། ཨ་ནི་རྣམ་པ་ཚོ་ངའི་བརྙན་ཐུང་ད་ལྟ་གསར་པ་ད་ལྟ་ལྟ་བསྡད་ཡོད་ན་རྒྱབ་སྐྱོར་བྱེད་མེད་ན་བྱེད་རོགས་གྱིས། ཨ་ནི་ཚོགས་ཞུགས་བྱ་དང་ལའིཀ་ཤེར་གང་མང་མང་བྱེད་རོགས་གྱིས་རོ། རྒྱབ་སྐྱོར་ཧང་སང་ཡག་པོ་བྱེད་ཀྱི་འདུག་ད་རིང་གི་བུ་བསྟན་དར་གྱི་གསལ་བསྒྲགས་འགྲོ་དེ་ག་རེ་ཡིན་ལབ་ན། ད་རིང་ང་འགྲམ་ལ་བསྡད་པའི་གི་ཉེ་འགྲམ་ལ་བཞུགས་པའི་རྣམ་པ་ཚོ་གི་ཅིག་ད་ཏ་རིག་25་ལ་ང་རང་ཚོ་གཞིས་ཆགས་ལ་བརྟན་བཞུགས་འདུག་བྱས་ནས་གོ་སྒྲིག་ཅིག་བྱས་ཤག་རོ། ད་ལྟ་ཉི་མ་གཉིས་སུ་ད་ལྟ་མདང་དགོང་དང་ད་རིང་འདུག་བྱས་ནས། སྒྲུབ་བྱ་འདུག་བྱས་གདུང་སྲས་སྐུ་ཕྲེང་དང་སྐུ་གཞོན་གཉིས་ཀ་འདུག་བྱས་ནས་གཞིས་ཆགས་ལ་ཕེབས་ཡོད་རེད། ད་སང་ཉིན་ང་ཚོ་འདུག་བྱས་ནས་གོང་མ་རིན་པོ་ཆེ་འདུག་བྱས་ནས་ཕེབས་ཡོད་རོ། ང་ཚོ་གཞིས་ཆགས་ལ་བརྟན་བཞུགས་ཆགས་འགྲོ་ཡོད་རེད། འདི་དང་མཉམ་དུ་རྣམ་པ་ཚོ་མཁྱེན་རྟོགས་ཐོག་ནས་ངས་ཞུ་གི་ཡོད་རོ། གལ་སྲིད་ངའི་འགྲམ་སྡེ་བ་ལ་བསྡད་ཡོད་ན་ཅིག་ཕེབས་མཁན་ཡོད་ན་ཕེབས་རོགས་གྱིས། ང་ཚོ་གཞིས་ཆགས་ལ་རོ། ད་ག་རེ་ཡིན་ན་ཚང་མ་ཡོད་རོ། བོད་པའི་ལུགས་ཝེལ་ཕེར་ཆ་ཚང་པེ་ཀེཇ་རེད། ད་ཕུལ་པེ་ཀེཇ། རྣམ་པ་ཚོ་ཕེབས་མཁན་ཡོད་ན་ད་སྤོན་ཊ་ས་གནས་སོ་ཏོན་ཤིམ་ལ་ལྡེ་ར་ལྡུན་བདེ་སྐྱིད་གླིང་ཀལ་མན་ཌོན་ད་ཚ་ར་ཚོ་རེད། ད་ཡོད་སུ་ཕེབས་མཁན་འགྲོ་ན་ཁེ་ར་ཀེམ་ད་ལ་མན་ཌུ་བ་ལ་ཡོད། དེ་འགྲམ་སྡེ་བ་ནས་སུ་ཕེབས་མཁན་འགྲོ་ན་ཕེབས་ན་འགྲིག་གོ་རེད་ལབ་ཇོ། དེ་ཡང་དེ་ཅིག་བརྟན་བཞུགས་ར་ཞུ་ག་འགྲོ་མ་འགྲོ་འདི་ཧ་གོ་མ་རེད། གཙོ་བོ་འདི་སེམས་པ་གཙང་མ་བྱས་སོ་སོའི་ངོས་ནས་ད་བླ་མ་མཇལ་རག་པ་ཙམ་གྱིས་ད་ག་རང་གིས་ངེད་ཀྱི་འདི་ཡག་པོ་མཐོང་གི་འདུག་རོ། བརྟན་བཞུགས་ད་ཅིག་ད་གཞིས་ཆགས་ངོས་ནས་ཅིག་སྤྲད་ཀྱི་ཅིག་བྱེད་ཀྱི་ཡོད་ས་རེད། ཡིན་ན་མི་མང་གང་ཞིག་ག་འདྲ་ཡིན་ན་ང་ཧ་གོ་མ་སོང་རོ། ཁང་པ་རེ་རེ་མི་ཚང་རེ་རེ་མི་རེ་རེ་འགྲོ་དགོས་རེད་འགྲོ་ཅིག་ལགས་སོ། ཡིན་ནའི་ངས་རྣམ་པ་ཚོ་ལ་མཁྱེན་རྟོགས་ཐོག་ནས་ཞུ་གི་ཡོད། ཕེབས་མཁན་ཡོད་ན་ཕེབས་ན་འགྲིག་གི་ཡོད་རོ། ཕལ་ཆེར་བླ་མ་མཇལ་ཁ་འགྲོ་ཡ་ལ་ད་སུ་གང་ཅིག་བཀག་སྡོམ་འགྲོ་ད་བྱེད་ཡོད་རྒྱུ་མ་རེད་ད་རོ། ད་རྒྱང་ཐག་ནས་གཟིགས་པ་ཡིན་ན་བི་ནས་གཟིགས་རོ། ཡ་ཨ་ནི་རྣམ་པ་ཚོ་ཨེ་འདྲ་རེད་ཤག་རོ། ཨ་ནི་ད་ལྟ་མདང་དགོང་ང་ཚོའི་གི་འདུག་བྱས་ནས་ང་ཚོ་ཞོགས་ཀས་ཕེབས་བསུ་ལ་འགྲོ་རྒྱུ་དེ་རྣམ་པ་ཚོ་ངེད་ཀྱི་བརྙན་ཐུང་འདུག་བྱས་ནས་བླུགས་ཡོད། ཞོགས་ཀས་ཀྱི་ཅིག་ང་ཚོ་གི་ཕེབས་བསུ་ག་འདྲ་ཞུ་གི་ཡོད་མེད་རོ། ཨ་ནི་སྐད་དེ་ཤུགས་ག་འདྲ་ཆགས་ཀྱི་ཡོད་མེད་གང་ཤེས་རོ། ད་ད་ལྟ་འདུག་སེ་ཡར་ལངས་ཚར་ཟིན། ད་ད་ལྟ་ཏིས་ནི་མ་གེཊ་བཟོ་བ་འགྲོ་ཡིན་པ། དེ་རིང་བི་ཛིར་ད་སང་ཉིན་བླ་མ་ཕེབས་ཡོད་རོ། ད་བླ་མ་འདི་རེད། ད་ང་གཞིས་ཆགས་ལ་སྐལ་བ་བཟང་པོ་ལབ་ན་བསོད་བདེ་བསོད་ནམས་ལབ་ན་གཞིས་ཆགས་འདི་ལ་བླ་མ་རྩ་ཆེན་ཞིག་འདུག་སེ་ཡོད་རེད་ད། ད་འདི་ངའི་སྐལ་བ་བཟང་པོ་རེད་ལས་རྣམ་པ་ཚོ། ད་ར་ཡིན་རྣམ་པ་ཚོ་བརྙན་ཐུང་རྒྱབ་སྐྱོར་བྱེད་མིན་རྒྱབ་སྐྱོར་བྱེད་རོགས་གྱིས། ཧང་སང་ཡག་གི་རྒྱབ་སྐྱོར་ཡག་པོ་བྱེད་ཀྱི་འདུག་ར། ད་ལྟ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། འདུག་ཅིན་བུ་བསྟན་དར་གྱི་ཌེ་ལི་བི་ལོག་ལི་རེད། རྣམ་པ་ཚོ་བརྙན་ཐུང་ཞུ་ཆུང་ཆུང་ཅིག་ངས་འདུག་ཅིག་ལེན་རོགས། འདི་གཟིགས་རོགས་གྱིས། ཨ་ནི་དགའ་དགའ་སྤྲོ་སྤྲོ་ངང་ནས་ཕེབས་རོགས་གནང་ལས་ཇོ། དཔེ་བྲོ་བ་ཆེན་པོ་ཡོད་ད། ད་འདི་ངས་ཀྱི་ག་ལ་བར་པ་ཏ་པ་ཏ་འདུག་ཅིན་རྣམ་པ་ཚོ་ལ་འདི་བྱེད་ཀྱི་ཡོད། ཁྱབ་བསྒྲགས་དང་མ་མཚོན་ན་ཕལ་ཆེར་ཧ་ཏག་ཕལ་ཆེར་གོ་ཡོད་ཀྱི་རེད། ད་ངེད་ཀྱི་ཕེ་མི་ལི་མེམ་བར་ཧ་མ་གོ་ངས་སྡེ་བ་ཉེ་འགྲམ་ལ་བསྡད་རྒྱུ་དེ་འདྲ་ཡིན་ན་འདི་ལ་ངེད་ཀྱི་ད་ཅིག་དྲན་གསོ་དང་མ་མཚོན་ན་ཡིན་ལས་ཇོ། ཨོ་ཁེ་རྣམ་པ་ཚོ་དེ་ཞོགས་ཀས་ཞོགས་ཡང་ཅོག་ལ་ཡང་ཇོ། ཡ་ཡ་རྣམ་པ་ཚོ་ཨ་ནི་ཁ་ཐུག་གཟིགས་རོགས་གྱིས། ཨོ་ཁེ་ཨ་ནི་ཚེ་རིང་བཱའི་བཱའི། ད་ལྟ་བྷི་རེག་ཕ་སི་ཟ་ཚར་ཟིན་པ། What's up people? YouTube ཚང་མ་རྒྱབ་སྐྱོར་འདི་འདི། ཨོ་ཁེ། ཨ་ནི་སི་ཡ་ལོ་ཁ་ཐུག་ཝེལ་ཀམ་ཝིཤ་ང་ཚོ་ག་འདྲ་བྱེད་འདུག་ཨོ་ཁེ། འཛམ་གླིང་ཡུལ་གྲུ་ཀུན་ལས་མཛེས་པའི་གྲོང་ཁྱེར་ལྷ་ས། ང་ཡི་སྐྱེས་ས་ཕ་ཡུལ་ལྷ་ས་ཡིན་ནས། ད་ཆ་མི་ཡི་ལུང་པ་དེ་དུས་སེམས་པ་སྐྱོ་གི། ཅོ། ད་ང་གཉིས་ལྷ་ས་མ་སླེབས་པ་དུས་ཚོད་ག་ཚོད་ཕྱིན་མི་འདུག་རང་ལྷ་ས་ག་འདྲ་ཡོད་མེད་ད་དུང་སེམས་པའི་ནང་ལ་དྲན་གི་འདུག་གས། ད་ང་ནི་ཁ་ཤས་ཅི་བྱས་ག་འདྲ་ཡོད་མེད་དྲན་གི་མི་འདུག་མི་ལབ་དུས་མི་ཤོག་དེ་འདྲ་ཅིག་ཡོད་མེད་སེམས་པའི་ནང་འཁོར་གི་མི་འདུག་དེ་ཤག་ཏུ་ལྷ་ས་རྦད་དེ་འགྱུར་ལྡོག་ཕྱིན་བྱས་གསར་པ་བཟོས་བྱས་ཡག་པོ་བྱས་མ་བསྡད་ན་ང་གཉིས་ཀྱི་ཆུང་དུས་དགུ་དུས་དེ་ཡང་དེ་སྐོར་མི་འདུག་བར་སྐོར་ན་ཁྲོམ་རྒྱག་འདི་གས་དེ་ད་ཨ་མདོ་མཐོང་ཡ་མི་འདུག་ཟེར་ཡ་བྱས་ན་མཉམ་དུ་བཞག་བྱས་ཁྲོམ་ར་ཆེན་པོ་ཅིག་བཟོས་པ་ཟེར་གི། ཁྲོམ་ར་ཡ་ཉག་ཅིག་རྒྱག་པ་ཕྱིན་ན་གོང་ལ་ཐོག་ལ་ཅོ་ར་མ་ཉོས་གོང་ནས་དྲན་པོ་ཐོར་ཟེར་རོགས་པས་ང་ཡ་ཨེ་འདྲ་ཟེར་ལབ་གི། ད་ཉི་མ་ནང་བཞིན་བྱས་ཤོག་རྒྱག་པ་ལ་ཡ་མོ་ཚེ་ང་ཆེ་ཉོ་ཐུབ་ཡག་གི་དུས་ཚོད་འདི་ད་ད་ལྟ་མཐོང་ཡ་མེད་པས་ཟེར་ཅི། འགྲིམ་འགྲུལ་དང་འཚོ་བའི་ཐད་ལ་ཡར་རྒྱས་ཞེ་པོ་ཅིག་ཕྱིན་བྱས་བསམ་བློའི་ནང་ལོགས་ཡོད་པའི་ལྷ་ས་འདི་ལས་སྟབས་ཁ་ཤས་ཀྱི་འཁྲུག་རུ་ཕྱིན་ཤག་སྤྱི་ཚོགས་ལ་འགྱུར་བ་ཕྱིན་ནས་སེམས་བདེ་ཡག་ལ་འགྱུར་བ་ཕྱིན་མེད། ང་རེ་སྐྱེས་ས་ལྷ་ས་ཡིན་ལ་མཇུག་མ་ཤི་སའི་ལྷ་ས་བྱེད་ཀྱི། ཉིན་མཚན་མེད་པ་ང་ཡི་སེམས་པའི་ནང་དུ། ཕ་ཡུལ་ལྷ་ས་དྲན་བྱས་མིག་ནས་མིག་ཆུ་ཤོར་གི། པོ་ཏ་ལ་ཡི་མདུན་ནས་སྤོ་ལགས་རྨོ་ལགས་ཚོ་ཤ་སྒོ་ཐེ་དུས། ཆུང་དུས་སྐབས་ཀྱི་ཚོར་བ་སྣ་ཚོགས་སེམས་ནང་དྲན་གི། ཨོ། ཆུང་ཀུ་རང་གི་བཤད་དེ་ཚོ་ཚང་མ་ངས་ལས་གོ་བྱུང་། རང་གི་གོ་བྱུང་ངས་ལྷ་ས་ད་དུང་ག་རེ་རྒྱུ་མེད། ཕྱི་རྒྱལ་གྱི་ཁ་ལག་དམིགས་བསལ་ག་རེ་ཡིན་ནའི་ཡོད་སྲིད་ཀྱི། རིན་པོ་ཆེ་རིན་པོ་ཆེ་ཕེབས་སོང་ལན་དེ།